Hello, Nepal kitchen, Nepal kitchen. आज मैं इधर आ गया, मेरा दोस्त का साथ में, आर्मी एक ही है। ओके, आज खाना इधर खाने आया। देखो, नेपाल किचन, नेपाल का थाली। देखो अभी इसमें आइटम पूरा है भाई, रायता पूरा, चिकन, मेरे दोस्त का पूरा चिकन है। देखो, प्योर वेज है। ओके, ये लो आपका सॉलिड। ཧ་ལོ། ཉིན་གུང་བདེ་ལེགས་ཚང་མ་ལ། གྲོགས་པོ་གྲོགས་མོ་ཚོ། ཨ་ནི་པུ་ར་ལ་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་བདེ་པོ་ཡོད་ཤག་རེད། ངའི་བརྙན་ཐུང་གཟིགས་མཁན། ཨ་ནི་Tibetan Writer གི་བིག་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་དེ་སླེབས་དུས་རྣམ་གྲོལ་གླིང་། ང་ཚོ་ཀེམ་བཞི་པ། ང་ཚོ་དེ་ལ་ནམ་རྒྱུན་ནས་དེ་ཟ་ས་དེ་སླེབས་དུས་ང་ཚོ་བྲེག་ཕ་སི་ཟ་ས་དང་ཉིན་གུང་ཁ་ལག་ཟ་ས། ཨོ་ཁེ། ད་དེ་ལ་ཨའི་ཊམ་པུ་ར་ཡོད་རེད། རྡོ་རྗེ་གླིང་ཀི་ཆེན་བྱས། ཨ་ནི་སྒང་ཏོག་གང་བྱས། ད་བྷུ་ཊན་ཀི་ཆེན། ད་ཚང་མ་ད་དེ་ཚོ་ད་ངས་ད་ཤུགས་ཆེ་པོ་རང་ང་ཚོ་མི་མཐོང་དོ་རེད་བ། ཨོ་ཁེ། ད་ད་རེས་ཁ་ལག་ཐ་ལི་ཅིག་ཟ་དུས་བ། ད་རེས་དེ་ང་རོགས་པ་སླེབས་དུས་བ། ང་ཚོ་མང་ཆེ་བ་རེད། ཧོན་སུར་ཡག་པོ་འདུག་བ། ཨོ་ཁེ། ཡ་ད་རེས་བརྙན་ཐུང་ཆུང་ཆུང་ཞིག་བཟོས་བཞག་རེད་བ། ད་སླེབས་པ་ཞོར་དེར། ལགས་ལགས་སོ། འདུག་སྟེང་དུ་ཞིག་གོ། अच्छा, अभी जितना मैंने Tibetan Writer का big fan salute करता हूँ। अभी आज मैं इधर दोस्त के साथ में इधर मैं आ गया। अभी आज खाना खाने का हम लोग फोर कैंप, हाँ, गोल्डन टेम्पल इस तरफ में है, बाजू तरफ में पूरा है होटल, मील्स, थाली पूरा मिलते हैं वहाँ। ओके, ना इस तरफ देखना आप लोग। Okay, like, share, comment पूरा करो। पहले वो वाला नहीं भूलना है। ओके दोस्त लोग, मैं आस्ते आस्ते मैं दिखाता हूँ, ठीक है? ओके। ཁ་ལག་ག་འདྲ་འདུག་ཨོ་སི་ཏུ། སོ་ལིཌ་འདུག་ཨོ་ཁེ་ལ། པིའོར་ཝེཇ་རེད་ཀྱང་། ཨ་མ་ག་ཨ་དེ་ཤ་ནི་ཁོ་རང་ནས། ནས་ནས་ད་ལོ་ཧོ་སུ་གོ་རེད། མ་སོ་ཡ། ཁུ་ཇེ་ཟ་ན་ཟ། ད་མེད། ང་ཁ་ལག་ལ་ཚད་ཡོད་ད། ང་དུས་ཚོད་ཁ་ཤས་དོ་ལེམ་ཏོག་འུར་གུ་འདུག་ང་དེ་འདྲ་ཅི་ཡོད་མ་གཏོགས། ཨ་ཡེ། ང་ཚད་ཏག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 ་དགོང་མོ་ཡིན་ནི་རེད། ད་མང་ན་ད་ཤུགས་ལས་ད་དེ་ནས་ཡོད་ན་པི་ལེ་ཊི་གཅིག་བྱེད་ར་དེ་ཡོད་མ་ད། དེ་ཤུགས་ལས་མེད་ན་པི་ལེ་ཊི་གཅིག་ཨོ་དེ་འདྲ་འགྲོ། འོན་ཏེ་སུ། ཨོ་ཁེ། ཐེང་ཀིའུ། ཁ་ལག་ཡག་པོ་འདུག་ཨ། དེ་ལ་ཨའི་ཊམ་ད་པུ་ར་ལ་གི་ད། ཨ་ལུ་པོ་རོ་ཊ་ཆེ་བ་སོ་ཡོ་ཡི་སོ་ལི་ཌི་འདུག་ཨ་ལུ་པོ་རོ་ཊ་ཡོད་ཀྱི་སའི་ཛི་བ། པོ་འདི་ཚོ། ཨོ། སོ་ལི་ཌི་འདུག་ཞ་ཏི་རུ་ཞ་ཏི་རུ་གོ་ཡོད་ཁྲོག་པོ། Full enjoy. གནམ་གཤིས་ཡག་པོ་འདུག་སིལ་པོ་ཡག་པོ་འདུག་ས་ཆ་སྐྱིད་པོ་འདུག་གས། ཡོང་ཡོང་ཡོང་། གྲིབ་ནག་དཔེ་སིལ་པོ་ཨ་མ། ད་ཚོ་གཞིས་ཆགས་ལ་ཚ་བ་ཆེ་ག་འདུག་བ། ཡོང་ཡོང་། ང་ཕར་ལོག་ར་ཚད་པ་ཡོད། ཨ་མ། སྐུ་ལ་བཏུམ་ནི་འགྲོ་རེད། ཡོད་རེད་འདུག་ག་ལ། ཉི་མ་འོ་དོ་ནང་རྒྱབ་ལོགས་པོ་ཤིང་ཏོག་ཡོད་ད། ཤིང་ཏོག་ནི་སིལ་པོ་ཡ་ཚ་ཡོད་མ། འོ་ཚོ་ད་ ནང་རྒྱབ་ལོགས་པོ་ར་དགོན་པར། ཨོ་ཀེ། དགོན་པ་ནང་དུ་ནང་བྱ་སྐྱོར། ཨོ་ལེ་ལེ། རྫོང་ཁ་ཆུ་དུ་དགོན་པ་ཡོད། ཡོ་རྫོང་ཁ་ཆུ་དུ། ཁོ་ཚོས་འདུ་ཤག་རེད། རེད་རེད། སེ་གོ་ཕ་རུ་པོ་འདུག་ག་འདི་ས་ག་རྗེ་ང་ལ། དེ་མེད། ང་འདི་ཚེ་རྟག་པ་ཡོད་ད། ང་འདི་ང་ཡིན་ཏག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 ་ཁ་ཤས་ཁ་ཤས་དོ་ཞིམ་པོ་ཞུ་ལེམ་ཏག་ས་ཞུ་མེད་ན་ཡོད་དེ་སྡིག་པོ་ཞུ་ད་དཀོན་མཆོག་གསུམ། ང་འདི་ཏག་ཏག་རེད། ཝའོ་ཁ་ལག་འོ་ན་སྤུས་དག་སྤུས་དག་ཧེ་ཞོ། ད་དེ་འོ་ཚོ་འདི་ལྟ་ལོས་རེད། འོ་ཚོ་ཀེམ་ཞུ་བ། ཀེམ་ཀླུ་སུ་ལི་བ་མར་ཀེཊ། འོ་དེ་ཚུར་ཚུར་དུ་ལ་རྩམ་པ་བཙོང་ཡིན་དང་འབྲས་སྙོལ་བཙོང་ཡིན་གསེར་ཁང་དུ་བ། འོ་དེ་དེ་ཚུར་ངོ་བྱོས། ད་དེ་རིང་ང་རང་ཁོང་ཚོའི་གྲོགས་པོ་ཐུག་སོང་བ། ཁོང་ག་ལ་སོང་བ་བོད་པ་བ། ང་ལ་མང་ཆེ་བ་རེད། ཡོ་དེ་འདྲ། ད་དེ་རིང་ཡུན་རིང་པོ་བྱས་སླེབས་དང་དེ་རིང་། ཨོ་ཁེ། ཡ་ད་ཚང་མ་རྩ་ཉག་ས་ཡིན་ད། ཝའོ་ཁ་ལག་སྤུས་དག་རེད་བ། དཀོན་མཆོག་གསུམ། ད་ཡུན་རིང་པོ་བྱས་སླེབས་སོང་། སིད་ལི་ཝར་ལོ་མ་བེད་ཀོ། ཡ་ཡ། ད་རེས་ཉི་མ་ག་རེ་བྱུང་སོང་། ཨོ་བྱུང་སོང་། ཁ་ལག་དཔེ་བྱུང་སོང་། ཁ་ལག་ཡག་པོ་འདུག་ཨ། ཡ་ལ་འདི་ངས་གླེང་མྱོང་ཡོད་པས་ཉི་མ། ཨོ་གླེང་མ་མྱོང་། ལེ་ལེ། ད་རྗེས་ལ་རྗེས་མ་བྱུང་ན། ལམ་ཁ་དེ་ཧ་གོ་རུ་བ་ཀི་ལོ་དེ་འདྲས་ཤོག་ད་བྱས། དེ་ག་རེ་དམ་དམ་རེད་སྒང་ནས་ཕྱིན་ནས་ཝན་ད་པུ་ར་ཡོད་སོ་སོ་གི་ཌིས་ཊིག་རེ་རེ་ཚང་མ་ཡོད་པུ་ར་བྲིས་བྱས་པུ་ར། ད་ད་རེས་ཡག་པོ་བྱུང་སོང་། ད་ད་རེས་ང་རང་མང་གཅིག་པ་ཐུག་སོང་བ། ངོམ་ཤོར་རེད། ཉི་མ་ནས་འོ་དོ་ཡུ་ག་གཅིག་པ་རེད། དེ་རིང་ཡུ་ག་ཉི་མ་གྲོགས་པོ་རྙིང་པ་རེད། གྲོགས་པོ་རྙིང་པ་རེད་བ། ད་རེས་སྦྱིན་བདག་ཁོ་རང་རེད། ཁོ་རང་ང་ལོན་ལས་སོང་བ། མ་རེད་པས། ཐོ་ཆོད་ད། ག་རེ་བྱེད། མཇལ་ཐུག་འགྲོ་ང་ཚོ་རེད་བ། ང་ཚོ་ད་ག་རེ་གཅིག་ནང་རེད་བ། ད་ཉུང་རེད་བ། ཨོ་ཁེ། ད་སླེ་ཚང་མ་ལྕགས་པོ་བྱེད། གྲོགས་པོ་གྲོགས་མོ་ཚོ། ལའིཀ་ཤེར་ཀོ་མེན་ཏམ་བྱེད་ཤོག་ར། ཨོ་ཁེ། ལགས་སོ། ཨ་ནི་ཡང་ནེག་སི་ཊི་བི་ལོག་ཐུག་གོ། ཡང་ད་རུང་ད་ཡང་ཝོ་ཀིང་བི་ལོག་བྱེད། ཡང་ཌེ་ལི་བི་ལོག་རེད་བ། ཨོ་ཁེ། अभी जितना फ्रेंड जो है ना, अभी आज मैं टिबेटन लैंग्वेज के मैं थोड़ा बात किया, ओके? हम लोग दोस्त आ गया ना, आर्मी एक ही है। ओके, मिलते हैं लास्ट तक, एंड तक देखना, हाँ? ओके। जय हिंद, जय भारत, हाँ। जय टिबेटन, जय जगत, जय कर्नाटका। ओके, मिलते हैं। ཨོ་དཔེ་ཡག་པོ་ཐིག་གི་འདུག་ཁྱོད་རང་། རྐང་པ་ནས་ཕྱིན་ཡག་པོ་ཐིག་འདུག་བ་འདི་ངོ་། ཨོ་འདི་ཚོ་ཧར་ལི་ཌེ་ཝི་སན་གྱི་འདི་ངོ་ཚ་གི། ཉག་པ་རེད་ཁྱོད་རང་།